ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འཛིན་རིམ་བདུན་པ་གི་སྤྱི་ཚོགས་རིག་གནས་ཀྱི་སློབ་ཚན་ལས། སློབ་ཚན་ལྔ་པ་བཟོ་གྲྭ་ལབ་ཡ་དེ་འགོ་འཛུགས་ཡ་ཡིན། དེ་རིང་གི་སློབ་ཚན་འདི་གི་ནང་ལོགས་ལ་བརྙན་ཐུང་འདི་གི་ནང་ལོགས་ལ་ངོ་སྤྲོད་ཙམ་ཅིག་བྱེད་ཡ་ཡིན། སློབ་ཚན་འདི་གི་བརྙན་ཐུང་མ་འདྲ་དུམ་བུ་གསུམ་ལ་དབྱེ་བ་ཕྱེ་བྱས་བཟོ་གི་ཡིན་ར། འདི་ཁྱེད་རང་ཚོ་མཁྱེན་པ་བྱེད། ད་འདི་གི་ནང་ལོགས་ལ་དང་པོ་དེ་ག་རེ་ལབ་ན་བཟོ་གྲྭའི་གོ་དོན་ར། བཟོ་གྲྭ་ལབ་ན་ག་འདྲ་ཅིག་ལ་ལབ་དགོས་རེད་ལབ་ན། བཟོ་པ་མང་པོས་མཉམ་དུ་ཐོན་སྐྱེད་དང་འཚོ་བ་སོགས་ལ་མཁོ་བའི་དངོས་རྫས་བཟོ་སྐྲུན་བྱེད་སའི་གནས་ལ་བཟོ་གྲྭ་ཟེར། ད་འདི་སྤྱིར་བཏང་ནས་གོ་དོན་འདི་ཀློག་པ་དང་ལམ་སང་ལས་སླ་པོ་བྱས་ནས་ཧ་ད་གོ་གི་རེད་ར་བ། ཡིན་ནའི་ངེད་ཀྱིས་འགྲེལ་བཤད་ཅིག་མར་བརྒྱབ་བཞག་ན་མ་འགྲིག་ཡ་མི་འདུག་འདི་ག་རེ་ཟེར་དགོས་ལབ་ན། བཟོ་པ་ལས་ཀ་བྱེད་མཁན་མི་མང་པོ་ཅིག་ར་ཐོག་གཅིག་གི་འོག་ལ་མཉམ་དུ་བསྡད་བྱས། དུས་རྒྱུན་ང་ཚོའི་འཚོ་བའི་ནང་ལོགས་ལ་ཡ་བེད་སྤྱོད་བྱེད་བསྡད་ཡས་ཀྱི་དངོས་རྫས་རིགས་ཅ་ལག་རིགས་དེ་འདྲའི་བཟོ་སྐྲུན་བྱེད་ས་ས་ཆ་ཅིག་ཡོད་རེད་བ། དེ་འདྲ་ཅིག་ལ་ང་ཚོས་ཀྱིས་བཟོ་གྲྭ་ལབ་ནས་གོ་གི་ཡོད་རེད། ད་ང་ཚོས་ཀྱིས་སློབ་དེབ་ཀྱི་ནང་ལོགས་ནས་སློབ་ཚན་ཡར་འགོ་བཙུགས་དུས་སྒང་ལ་ང་ཚོས་ཀྱིས་དྲི་བ་ཆུང་ཆུང་ཅིག་མར་དྲིས་བཞག་རེད་བ། དྲི་བ་དེ་ག་རེ་ལབ་པ་ཡིན་ན། ད་ལྟ་ང་ཚོས་ཀྱིས་བེད་སྤྱོད་བྱེད་བཞིན་པའི་བྲིས་དེབ་དེ་གི་ནང་ལོགས་ལ་ཤོག་བུ་ཡོད་རེད་བ། ཤོག་བུ་དེ་ང་ཚོ་ལ་ག་འདྲས་བྱས་ནས་ཡོང་ཡོད་རེད། ག་འདྲས་ཡོང་ཡིན་ན། ཤོག་བུ་དེ་ག་འདྲས་བྱས་ནས་བཟོས་ཡིན་ན། ཁྱེད་རང་ཚོས་ཀྱིས་ཡ་བསམ་བློ་འཁོར་མྱོང་བས་ཟེར་བ་དེ་འདྲས་ཀྱི་དྲི་བ་ཞིག་དྲིས་ཡོད་རེད། ད་འདི་ལ་ཡ་ཨ་ནི་ད་ལྟ་སློབ་ཕྲུག་ཚང་མ་ཉེ་འགྲམ་ལ་མེད་པ་སོང་ཙང་འདི་ཁྱེད་རང་ཚོ་བསམ་བློ་བཏང་ཡ་བྱེད་རོགས། ད་བསམ་བློ་བཏང་ཚར་ཡ་རྗེས་ལ་ཨ་ནི་དེ་ན་བརྙན་ཐུང་ཅིག་ཡོད་རེད། དེ་བརྙན་ཐུང་དེ་གཟིགས་པ་ཡིན་ན་ཨ་ནི་ཤོག་བུ་དེ་ང་ཚོའི་ལག་པ་ལ་ག་འདྲས་བྱས་ནས་ཡོང་གི་འདུག་ཤིང་ནས་འགོ་བཙུགས་བྱས་ཤོག་བུ་གི་བར་ལ་ཡ་ག་རེ་ག་རེ་འདུག་བརྒྱུད་རིམ་འདི་ཚང་མ་དེ་བརྙན་ཐུང་ནང་ལོགས་ལ་གསལ་ཞིང་གསལ་བ་ཐོན་བཞག་ཡོད་རེད། འདི་བརྙན་ཐུང་འདི་སྐར་ཆ་ཁ་ཤས་ཤིག་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་། ཧོ་ཡ། ད་ང་ཚོས་ཀྱིས་འདི་དངོས་ཀྱི་ཨ་ནི་འདི་ལྟད་མོ་འདི་གི་ནང་ལོགས་ལ་ཤོག་བུ་བཟོ་བའི་བརྒྱུད་རིམ་གསལ་ཞིང་གསལ་བ་མཐོང་ཡོད་རེད་བ། ཤོག་བུ་འདི་ང་ཚོ་དང་པོ་ཤིང་སྡོང་བཅད་ཀྱི་འདུག་བ། ཤིང་སྡོང་བཅད་བྱས། འདི་གི་རྗེས་ལ་ཤིང་སྡོང་འདི་བཟོ་གྲྭ་ནང་ལོགས་འཁྱེར་བྱས་ཕྱི་ཤུན་ར་པགས་པ་འདི་ཚོ་ཚང་མ་མར་བཤུས། ཨ་ནི་དེ་ནས་པགས་པ་བཤུས་ཚར་བའི་རྗེས་ལ་ཨ་ནི་ཤིང་འདི་ཚོ་ཚང་མ་མར་ཞིབ་ཞིབ་བཟོས། ཞིབ་ཞིབ་བཟོས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། ཁོ་ཚོ་གིས་འཕྲུལ་ཆས་ཆེན་པོ་ཞིག་ནང་ལ་ཕར་བླུགས་བྱས་ཨ་ནི་ཆུ་དང་མཉམ་དུ་བསྐོལ། ཆུ་དང་མཉམ་དུ་བསྐོལ་ཚར་བའི་རྗེས་ལ་འདི་ག་རེ་བྱེད་དགོས་ལབ་ན་དྭངས་དྭངས་འགྲོ་བྱེད་ར། ད་ང་ཚོ་གིས་ལྡུར་ལྡུར་ལབ་ཀྱི་ར། འོ་འདི་ཆགས་ཀྱི་རེད་བ། འདི་གི་རྗེས་ལ་ཡང་བསྐྱར་ཁོ་ཚོ་གིས་སྣོད་གཞན་པ་ཞིག་ནང་མར་བཏོན་བྱས་འདི་གི་ནང་ལོགས་ལ་རྫས་འགྱུར་བླུགས། རྫས་འགྱུར་བླུགས་བྱས་དེ་སྔོན་ཞིབ་ཞིབ་བཟོས་པའི་ཤིང་དང་ཆུ་ཁོལ་སྐྱོད་སྦྱོར་བ་འདི་མར་ཞིབ་ཞིབ་བཟོས་ནས་འདི་ནང་རྫས་འགྱུར་ཞིག་བླུགས་བཞག་དུས་ག་ལ་འདི་ཨ་ནི་མདོག་དཀར་པོ་དང་དེ་འདྲ་ལ་ཆགས་ཡོད་རེད། དེ་མདོག་དཀར་པོ་དེ་ཁོ་ཚོ་གིས་ཨ་ནི་ད་ང་ཚོ་གི་རིལ་ས་ལས་ར། ད་ཤོག་གུ་ལེབ་ལེབ་བཟོ་ས་གི་རིལ་རིལ་བཟོ་ས་ར། དེ་འདྲ་གི་ནང་ལོགས་ཀྱི་འཕྲུལ་ཆས་ནང་བཏང་བྱས་མཐའ་མ་དེ་ལ་ཤོག་གུ་གི་ཨ་ནི་ཤོག་གུ་གཏུམ་སྒྲིལ་རྒྱག་རྒྱུ་ཡོད་ར། འདུག་བྱས་ནས་ཐོན་ཡོང་གི་ཡོད་རེད། ད་འདི་གི་སྒང་ལ་སྣག་ཚ་བྱུག་ཡ་ད་འདི་གི་སྒང་ལ་ཡིག་ཚགས་རྒྱབ་ཡ་ད་འདི་ཚོ་ཚང་མ་ནི་བཟོ་གྲྭ་མ་འདྲ་མ་འདྲ་གི་ལས་ཀ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ང་ཚོ་ལག་པ་ལ་ད་ལྟའི་བེད་སྤྱོད་བྱེད་ཡ་ཤོག་གུ་འདི་ཨ་ནི་བརྒྱུད་རིམ་གཙོ་བོ་ཅིག་འདུག་བྱས་ནས་མར་སླེབས་བསྡད་ཡོད་རེད་ར། འདི་གི་རྗེས་ལ་ང་ཚོ་ག་རེ་ལབ་ན་བརྗོད་གཞི་འདི་ལ་བཟོ་གྲྭའི་རྣམ་གྲངས་ར། བཟོ་གྲྭའི་རྣམ་གྲངས་ལ་དབྱིན་སྐད་ཐོག་ནས་Classifications of Industry ལབ་པ་རེད། ད་བཟོ་གྲྭའི་རྣམ་གྲངས་འདི་རྒྱ་ཆེ་ས་ནས་ང་ཚོ་བརྩིས་པ་ཡིན་ན་དབྱེ་བ་མ་འདྲ་གསུམ་ལ་བྱས་ཡོད་རེད། དང་པོ་འདི་མ་བཅོས་རྒྱུ་ཆ། མ་བཅོས་རྒྱུ་ཆ་ལ་ང་ཚོ་དབྱིན་སྐད་ཐོག་ནས་raw material ལབ་པ་རེད། གཉིས་པ་དེ་ལ་ཡ་གཞི་རྒྱ། གཞི་རྒྱ་ལབ་ན་སའིཛ་ར། རྒྱ་ཆེ་ཆུང་། གསུམ་པ་དེ་ལ་བདག་པོ། ཨོ་ནར་ཤིབ། བཟོ་གྲྭ་དེ་སུ་ཡིས་བདག་པོ་རྒྱག་གི་ཡོད་རེད། སྒེར་རེད་པས། གཞུང་རེད་པས། སྒེར་དང་གཞུང་གཉིས་ཆ་རེད་པས་ར། འདི་ལ་བཤད་སྲོལ་མི་འདྲ་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་བཟོ་གྲྭ་དེ་ང་ཚོ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་དབྱེ་བ་མ་འདྲ་གསུམ་ལ་ཕྱེ་ཡ་ཡོད་རེད་ར། བཟོ་གྲྭ་དེ་གིས་མ་བཅོས་རྒྱུ་ཆ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ར། དེ་ནས་འདི་གི་རྒྱ་ཆེ་ཆུང་ག་ཚོད་རེད་ཤག་འདི་བདག་པོ་ག་ཚོད་རེད་ཤག་འདུག་ལ་དེ་ནས་དབྱེ་བ་ཕྱེ་གི་རེད། ད་ལེ་ཚན་རྗེས་མ་གི་ནང་ལོགས་ལ། བརྙན་ཐུང་རྗེས་མ་གི་ནང་ལོགས་ལ་ཡང་ང་ཚོ་ག་རེ་གྲོས་བསྡུར་བྱེད་ཀྱི་ཡིན་ལབ་ན། མ་བཅོས་རྒྱུ་ཆ་བྱས། གཞི་རྒྱ་བྱས། བདག་པོ་ར། བཟོ་གྲྭའི་རྣམ་གྲངས་འདི་གསུམ་གྱི་སྒང་ལ་ང་ཚོ་གྲོས་བསྡུར་བྱེད་ཡིན་ད།